ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བེཊ་ཡུ་ཊུབ་ཆེ་ནལ་ལ། ཨ་ནི་དེ་རིང་བརྙན་ཐུང་སྐོར་ག་རེ་ལབ་ན། དེ་རིང་ཚེ་རིང་དང་ང་ཚོ་གཉིས་བིར་ལ་འབྱོར་ཚར་ཡིན་ར། ཨ་ནི་ཞོགས་པ་འབྱོར་སོང་ར། ཨ་ནི་ད་ལྟ་ཏིས་རེསི་བྱས་ཡིན་ར། ག་ཅི་ལབ་ན་བྷས་ནང་ཐང་ཆད་ད་དེ་བཞིན་རེསི་བྱས། ད་ད་ལྟ་ཡར་ལངས། ཨ་ནི་ད་ལྟ་ཆུ་ཚོད་3་པ་ཙམ་རེད་འདུག་ར། ཨ་ནི་ང་ཚོ་གཉིས་རྡ་རམ་ས་ལ་ལ་ཕར་ཐོན་འགྲོ་ཡིན་ར། ག་ཅི་ལབ་ན་ཁ་སང་སྔོན་མ་ནས་ཨ་རི་ལ་ཡོད་པའི་ཨ་ཅག་ཅིག་གིས་ང་ཚོ་གཉིས་ལ་ཁ་ཟས་པེ་ཀེཊ་250་ཨོ་ཌར་སླེབས་ཡོད་ར། འོ་འདི་སྤྲད་ཡ་ལྷག་བསྡད་ཡོད་ར། དེ་འདྲ་སོང་ཙང་ཨ་ཅག་འདི་གིས་ག་བ་ནས་ཁ་ཟས་ཨོ་ཌར་མངགས་ལབ་ན་ཨ་རི་ཀོ་ལོ་ར་ཌོ་ར་ཟེར་ར། འོ་འདི་གིས་མངགས་ཡོད་རེད་ར། ཨ་ནི་མོ་རང་ལ་མོ་རང་གི་བརྙན་ཐུང་ནང་ལ་མོ་རང་གི་མིང་མ་སྟོན་རོགས་བྱེད་ལབ་ཟེར་ར། ཨ་ནི་མོ་རང་ད་ལྟ་བཞུགས་ས་དེ་ཀོ་ལོ་ར་ཌོ་རེད་ར། ཨ་ནི་འདི་ཨ་པ་ཊི་སི་ཝི་ལ་སྤྲད་ཡ་འགྲོ་ཡ་རེད། ད་ལྟ་ཁ་ཟས་250་ཡོད་རེད་ཡ། ཨ་ནི་ཨ་ཅག་མོ་རང་ལ་ཨ་ནི་དགོངས་དག་ལབ་ཡ་ར། ཏིས་ལེཊ་ཆགས་སོང་ར། ད་ད་ལྟ་བཅར་འགྲོ་ཡ་ཡིན། ད་ལྟ་ཚེ་རིང་དང་ང་ཚོ་གཉིས་ཁ་ཟས་འདི་མོ་ཊ་ནང་བླུག་ཡ་རེད་དེ། ཨ་ཅག་མོ་རང་གི་ཁ་ཟས་རེད་དེ། ཁ་སང་སྔོན་མ་ནས་བཟོས་ནས་རེ་ཌི་བྱས་ནས་བཞག་བཞག་ཡོད་རེད་ཡ། ང་ཚོ་གཉིས་ལྡི་ལི་ལ་ལས་ཀ་གལ་ཆེན་པོ་ཞིག་ཐོན་ར། དེ་བཞིན་འགྲོ་དགོས་ཡ་ཁེལ་སོང་། ད་ད་ང་ཚོ་གཉིས་ཁ་ཟས་དེ་མར་འཁྱེར་འགྲོ་ཡ་རེད། ཨ་ནི་ད་ང་ཚོ་མ་དེ་ན་250་ཡོད་རེད། ཨ་ནི་འདི་སང་ཉིན་ཞོགས་པ་གཟའ་ཟླ་བ་ར་ཨ་པ་ཊི་སི་ཝི་ནི་སློབ་གྲྭ་ཕྲུ་གུ་དེ་ཚོ་སྤྲད་ཡ་རེད། ཨ་མ་ལགས་དེ་ཚོ་ལ་རྩིས་སྤྲད་བཞག་ཡ་རེད་ཡ། ཨ་ནི་སློབ་གྲྭ་ནང་ཡང་བི་ཌིའོ་བཟོ་ཆོག་མི་འདུག་དེང་སང་། འདི་འདྲ་སོང་ཙང་ན་ཨ་མ་ལགས་དེ་ཚོ་ལ་རྩིས་སྤྲད་ཡ་རེད་དེ། ཁ་ཟས་ཏག་ཏག་ཡོད་རེད་ད། 250་ཁ་སང་ཏག་ཏག་བཟོས་ནས་བཞག་བཞག་ཡོད་རེད་དེ་ལ་ཡོད། ཡ་ཡ་རྣམ་པ་ལྷན་རྒྱས་ཚང་མ་སྟོན་གི་སྟོན་གི་བྱེད་དགོས། བརྙན་ཐུང་སྤྲོ་ཡོང་རེ་བ་ཡོད་དེ། ད་ལྟ་མོ་ཊ་ནང་དུ་སྟོན་དགོས། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ད་དེ་ང་ཚོ་ཌི་ཀི་ནང་བླུགས་བཞག་ཡ་ར། འདི་མར་ཕབ། སིཊ་འདི་མར་ཕབ། དེ་ཨ་མ་སོ་པ་ཁ་ཅིག་དེ། ཨ་མ་སོ་པ་དེ་དེ་འདུག་དེ་ལ་ཡོད། ནས་སྐམ། དེ་ནས་སྐམ་དེ་དེ། ང་ཚོ་ཁྱིམ་མཚེས་ཚོ་མང་ཆེ་ས་རྩམ་པ་བཙོང་གི་རེད་དེ་ལ་ཡོད། ཁོང་ཚོ་དེ་ལ་ཉི་མ་ལ་ནས་སྐམ་གི་རེད། ནས་སྐམ་གི་རེད་ལེ། མོ་རང་རྩམ་པ་བཙོང་གི་རེད་ལེ། རྩམ་པ་ཡོད་ན་རྩམ་པ་ཉོས་ན་ཡོད་རེད་ལེ། འདི་ལ་ང་ཚོ་གཉིས་ད་ལྟ་འདི་ལ་ཌི་ཀི་ནང་བླུགས་བཞག་ཡ་ར་དེ་ཚོ། དེ། ཨ་མ་ལགས་མོ་རང་འདི་ནས་སྐམ་དེ་རེད་དེ། ང་ཚོ་ཅིག་ཡོད་ན་མེད་ན། ང་ཚོ་གྲོགས་པོ་གི་ཡོད་ན་མེད་ན་ཨ་མ་རེད། ཨ་མ། ང་ཚོ་གྲོགས་པོ་འཆི་མེད་ཀྱི་ཨ་མ། བཀྲ་ཤིས་བདེ་ལེགས། བདེ་བོ་ར། བདེ་ལེགས། བདེ་བོ་འཚམས་པོ། རྩམ་པ། རྩམ་པ་བཙོང་ཡ་ར། རྩེད་མོ་ཟེར། འདི་ཨ་མ་མོ་རང་ཟ་ཡ་རེད། མོ་རང་ཡོད་ངོ་མོ་རང་རྩམ་པ་ཐ་མོ་རང་ཟ་ཡ་རེད་ཡ། འདི་ཡག་པོ་རེད་ལེ། ཡ་ཡ་ཏིང་ཏིང་ཆོ། ད་ང་ཚོས་ད་ལྟ་རྡ་རམ་ས་ལ་འགྲོ་ཡ་འདི་ཚང་མ། ཁ་ཟས་250་འདི་བླུགས་ར་ཨ་ནི་འགྲོ་ཡ་ཡིན། ཡ་ཡ་ཏིང་ཏིང་ཆོ་གོ། ཚེ་རིང་ད་ལྟ་དབོར་འདི་ད་ང་དབོར་ར་ཡིན་ར། དེ་ད་ཁོ་རང་དེ་ལེས། ཏན་ཏན་རན། ཤ་ཤ་ཤ། དབོར་གི་རེད་ལེ་ཁོ་རང་། དེ་ནི། བྷས་ནང་ལ་དཀའ་ལས་ཁག་སེ། གཉིད་དེ་དང་གི་མི་འདུག་ར། དང་ཚ་དེ། ང་ཚོ་དེ། འདི་ལ་ཕྱི་ཉིན་ཡོད། ཁ་ཟས་ཁ་ཟས། ཁ་ཟས་མ་རེད། ཨ་མ། དེ་ཆུ་ཆུ་རེད་ད་རེད། འདི་ལ་ཡོད་རེད། ཡ་ཡ་ཏིང་ཏིང་བྱེད་དགོས། ཏིང་གི་ཏིང་གི་བྱེད་དགོས། ད་ཁོ་གི་ཁ་ཟས་འོ་ཚ་རེད། ད་ལྟ་ཏིས་འདུག་ད་དུང་ཏིས་འདུག་གཉིས་གསུམ་སོང་བར་སོང་། ཡ་ཡ། ད་དུང་ཁྱེད་ལེན་ག་འཇུག་ཨ། ལེན་ག་འཇུག་ཨ། འདི་འདི་འདི་ད། འདི་ང་ཚོ་ཨ་མ་སོ་པ་ཁྱིམ་མཚེས། ཁྱིམ་མཚེས་ཡག་པོ་ཞིག་ཡོད་ད། ཡ་ཐེ་ཁུན། ཡ་ཐེ་ཁུན། འདི་ད་ང་ཚོ་ཁ་ཟས་པོ་ར་འདི་ལ་བརྩིགས་བྱས་ད་ད། ང་ད་ལྟ་ཕར་འཁྱེར་འགྲོ་ཡ་རེད་ཡང་། མོ་ར་ནི་ཡག་པོ་བྱུང་འདུག་ར་མོ། བྱུང་འདུག་སིཊ་ཡར་མ་ཉལ་ན་ད་ཤོང་ས་མ་རེད། ཤོང་ས་མ་རེད། ཝའོ། ཡ་ཟླ་བ་སྒྲོལ་མ་ད་ཡག་པོ་རེད། ཁ་ཟས་མིང་ལ་ཟླ་བ་སྒྲོལ་མ་ཡིན། མིང་ཡག་པོ་འདུག་ར། དེ་རྡོ་རྗེ་ལེགས་རྡོ་རྗེ་ལེགས། རྐང་ལྔ། ཨོ་ཁེ། ཡ་ཡ་ཡ། དཀའ་ངལ་ཡོད་ན་ད་ཉུང་ཉུང་རོ། ཡ་ཡ། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ཏིང་ཏིང་བྱེད་གོ། ད་འདི་བོར་ལེ། ཁྱེད་རྣམ་པ་ཚོ་ཏིང་ཏིང་བྱེད་གོ། བརྙན་ཐུང་སྤྲོ་བོ་ཡོང་བའི་རེ་བ་ཡོད། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ། ད་ང་ཚོ་ད་ལྟ་དེ་གོ་པལ་པུར་ཇ་འཐུང་ས་ཞིག་འོང་དེ་སླེབས་དེ་ར། ཨིས་ཐང་འགྲོ་ཅེས་ས། ཐང་འགྲོ་ཅེས། ཇ་མངར་མོ་ཅིག་བཏུང་། ཀོ་ཧྥི་ང་ཡི་ཇ་མངར་མོ། ཀོ་ཧྥི་ང་ཡི། ཀོ་ཧྥི་ཅིག་བཏུང་ར། ཨ་ནི་མཉམ་དུ་དེ་ལ་པ་ཀོ་ར་ཅིག་ང་ཡི་ར། འདི་ང་ཚོ་ཅིག་གྲོགས་པོ་ཅིག་འདུག་དེ་ལ་ཡ། གྲོགས་པོ་ལགས། པ་ཀོ་ར་སིང་། པ་ཀོ་ར་སིང་། ཁོ་པ་ཀོ་ར་ཟ་ཡིན་ལ་ཟ། ང་ཚོ་མཉམ་དུ་ཁ་ལག་ཟ་བསྡད་དེ། དགོངས་དག་ཁོ་རང་ཡ་དེ་པ་ཀོ་ར་དེ་ཚ་བོ་རེད་ད། དེ་འདྲ་སོང་ཙང་ཟ་ཐུབ་ཀྱི་མི་འདུག་ཡ། གྲང་མོ་བཟོས་བཟོས་སྤྲད་འོ། གྲང་མོ་བཟོས་བཟོས་སྤྲད་ཡ། པ་ཀོ་ར་སིང་། པ་ཀོ་ར་སིང་ཟ། ཚ་བོ་དེ། ག་ལེ་ཟ་ལོ། མེ་ར་དོ་སྟི། ངའི་གྲོགས་པོ་གྲོགས་པོ། ཧན་ཇི་དྷན་ནེ་ཝཱད། ང་ཚོ་ཀོ་ཧྥི་ལིས། ང་ཚོ་མཉམ་དུ་ཁ་ལག་ཟ་བ་ལོ། ཁྱེད་པ་ཀོ་ར་ཟ། ང་ཚོ་གཉིས་ཀོ་ཧྥི་འཐུང་། ཡིན་ནི་ང་ཡིན། ཁོ་རང་ཡ་པ་ཀོ་ར་ཟ་ཡ་རེད། ང་ཚོ་གཉིས་ཀོ་ཧྥི་འཐུང་ཡ་ར། ཁྱོད་ཟ། པ་ཀོ་ར་ཁོ་ཚ་པོ་ཆགས་རེད་དོ། འོ་འདི་རེད། ངས་ཁོ་ཅི་ཁ་དེ་ཚིག་འགྲོ་དོ་ངས། ཡ་ད་གྲོགས་མོ་འགྲོ། འདི་ཁྱོད་རང་ཅི་རེད་ལོ། འདི་ཁྱོད་རང་ཅི་རེད། ཨ་ནི་འདི་ཁྱེད་རང་འདི་གྲང་མོ་ཆགས་ར་ས། ཡ་ཡ་ལོ་ས། གྲང་མོ་ཆགས་ཤག་གྲང་མོ་ཆགས་མི་འདུག་ཨ་ཡེས། པ་ཀོ་ར་སིང་པ་ཀོ་ར་སིང་ཟ། ད་ཟ་ཡི་ར་ད་འདི་གྲང་མོ་ཆགས་ར། ད་ལྟ་ཟ་ཡི་མི་འདུག་ཚ་བོ་ཡོད་ར་འོང་འདི་ཟ་ཡི་མི་འདུག་ཟ། ཏུ་མི་ཟ། མ་རེད་ཁོ་ཁ་ནས་ཆུ་ཐོན་འདུག་དེ་ཡིན་ན་ཡང་། ཟ་མེད། ཟ་ལེ། ངས་གདོང་པ་བཟོ་ལྟ་ཁྱེད་ཚོ་ཞིག་ཐུག་གི་སིག་འགྲོ་ཡ། ཟ། གྲང་མོ་ཆགས་ཚར་ད། ཁོ་ཚ་བོ་རེད་དྲི་དྲག་འདུག་དང་། ཨོ་ཚ་བོ་བྱེད་དེ་ཤི། ཚ་བོ་རེད་བསམ་བྱེད་དེ་ཤི་ཡ། ནི། ཀོ་ཧྥི་ཅིག་བཏུང་དེ་ཡིན་ན། ཞིམ་པོ་དེ་ཀོ་ཧྥི། ཡག་པོ་རེད། ཡ་ད་གྲང་མོ་ཆགས་ད་ཟ་ཡི་འདུག་གང་བྱེད་ཟ། ཟ་ཟ། གྲང་མོ་ཆགས་ཡ་ས་མ་ད་འདི་བས། ཡ་ཡ་རྣམ་པ་ལྷན་རྒྱས་ཚང་མ་སྟོན་གི་སྟོན་གི་བྱེད་གོ། འདི་ཁོ་རང་ཅི་རེད་དེ་ང་ཚོ་གྲོགས་པོ་ཅི། ཨ་མ་ར་དོ་སྟི་ག་ཧེ། ཤེས་རེད་ག་ཅི། ཤེས་གི་མ་ལོ། ཤེས་གི་མ་རེད། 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 ས་ལོ། ཡ་ཡ་ཨ་ནི་ཏིང་ཏིང་བྱེད་གོ་ཨ་ཅག་ཡེ་ཤེས་རམ་ལི་རང་སྟོན་གོ་ཁྱེད་རྣམ་པ་ཚོ། ཨོ་རྣམ་པ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ད་ད་ལྟ་ཚེ་རིང་དང་ང་ཚོ་གཉིས་ཨ་ཅག་ཡེ་ཤེས་ནང་ལ་སླེབས་ཚར་ཡ་ར། ཨ་ནི་ཨ་ཅག་ཡེ་ཤེས་དང་ཐུབ་བསྟན་ལགས་ཀྱིས་ང་ཚོ་གཉིས་ལ་ཁ་ལག་གྲ་རྒྱས་པོ་ཅིག་བཟོས་ཤག་ར་དེ། ཐན་ཏ་ར་ཉང་རེད། ལ་ད་ཚེ་རིང་། འདི་ཕག་ཤ། ཕག་ཤ། པད་ཚལ། པད་ཚལ། སྦྲང་ཚལ། སྦྲང་ཚལ། ཨ་ལུ་སིབ་སིབ། ཨ་ལུ་སིབ་སིབ། འབྲས། འབྲས། དེ་ཁོ་རང་ངོ་སྤྲོད་བྱས། ཞུ་དག Sugar free Coke། ཨོ་ཁེ། ཨ་ནི་ང་ཚོ་ཅིག་ཐུབ་བསྟན་ལགས། བཀྲ་ཤིས་བདེ་ལེགས་མང་པོ་མང་པོ་ཡོད། ཨ་ནི་བདེ་བོ་ཡིན་པ། ཨོ་ཡིན། ཨ་ནི་ཨ་ཅག་ཡེ་ཤེས་ལགས་བདེ་བོ་ཡིན་པ། བདེ་བོ་ཡིན། ཨ་ནི་ང་ཚོ་གཉིས་ཀྱིས་ཁྱེད་ཚོ་གཉིས་ལ་སར་པ་རའི་ཛི་ཆུང་ཆུང་བྱེད་ད། ག་རེ་ཡིན་ན། ག་རེ་ཡིན་པ་འདྲ་བོ་འདུག་ཇི་བཞིན། དེ་ལ་ཡ་ད། ཨ་ནི་འདི་ད་ལྟ། ཨོ་ཐུགས་རྗེ་གནང་། དེ་འདྲ་ང་ཚོ་ཁ་ཟས་སྤྲད་མཁན་ཨ་ཅག་བྱོས་ར། ཨ་ནི་མོ་རང་གི་ཧས་བྷེན་དེ་ནི་ཅོ་ཅོ་ཐུབ་བསྟན་ལགས་ཀྱི་ནི་འདིར་ད་ཁྱིམ་ཚང་གཅིག་པ། སྐལ་བཟང་རྒྱ་མཚོ། ཨོ་ཁྱིམ་ཚང་གཅིག་པ་རེད་ད་སྤྲད་རོགས་བྱེད་ལ་ཟེར་ར། འདི་ད་ལྟ་ཁོ་རང་ལ་སྤྲད་ཡིན། སར་པ་རའི་ཛི་ཆུང་ཆུང་ཅིག་འོ་འདི་སྤྲད་ཡོད་ར། ཐུགས་རྗེ་གནང་། ཅོ་ཅོ་ཁོ་རང་མིང་ག་རེ། ཐུགས་རྗེ་གནང་། འདི་རེད་སྐལ་བཟང་རྒྱ་མཚོ། ཨོ་སྐལ་བཟང་རྒྱ་མཚོ་ཁོ་རང་ཁྱིམ་ཚང་གཅིག་པ་རེད་ད་ར། ཐུགས་རྗེ་གནང་ལ་ཟེར་ར། ཅོ་ལགས་ལ་ཡ། ཨ་ནི་འོ་འདི་རེད། ཨ་ནི་ད་ཚེ་རིང་དང་ང་ཚོ་གཉིས་དེ་རིང་རྡ་རམ་ས་ལ་ལ་ཁ་ཟས་སྤྲད་ག་སླེབས་རེད་ར། ཨ་ཅག་དེ་ཀོ་ལོ་ར་ཌོ་ཨ་ཅག་དེ་བྱས་ནས་ཁ་ཟས་250་དེ་ད་ལྟ་ཨ་པ་ཊི་སི་ཝི་ལ་སང་ཉིན་སྤྲད་རེད་ར། རེད། འདི་སུ་ལ་སྤྲད་འོ་རེད། ཁྱིམ་ཚང་འགན་འཛིན། ཁྱིམ་ཚང་འགན་འཛིན་ལ་སྤྲད་ག་འགྲོ་ཡ་ཡིན། སང་ཉིན་ཞོགས་པ་ཆུ་ཚོད་9་པ་ལ་ང་ཚོ་འགྲོ་ཡ་ཡིན་ར། འདི་སྤྲད་ཚར་བ་དང་ང་ཚོ་ཡིན་དང་གཙུག་ལག་ཁང་ཅིག་འགྲོ་དགོས་ཡོད་ར། ཨ་ཅག་མོ་རང་ལ་ནི་སེ་གོང་ཅིག་སྦྱང་དགོས་ཡོད་ར། འོ་འདི་སྦྱང་ག་འགྲོ་ཡ་ཡིན། ཨ་ནི་ང་ཚོ་ཡིན་ཕར་ཁ་ཐུག་ལོག་འགྲོ་ཡ་ཡིན། ད་དེ་རིང་ཡང་ཨ་ཅག་ཡེ་ཤེས་ནང་མི་མཉམ་དུ་དུས་ཚོད་སྐྱིད་པོ་བྱས་ནས་སྐྱེལ་ཡ་ར། ཁ་ཚ་མཉམ་ཁ་ཚ་ར། ཨ་ཅག་པད་མ་ཆ་ལ་ང་ཚོ་ཧོ་ཀོ་ཟ་ཡིན་པ། རེད་རེད་རེད། ད་དེ་རིང་ཡང་ཨ་ཅག་ཡེ་ཤེས་ཁོང་གཉིས་ཆ་ལ་ཡང་དུས་ཚོད་ཡག་པོ་ཞིག་བྱས་ན། རེད་རེད་རེད། ཡ་ཚེ་རིང་ད་མཆོད་པ་ཞིག་ཕུལ་ཨ་ནི་ཁ་ལག་དྲངས་འགྲོ་ས་རེད་ད། འདི་ཆ་ལ་དུས་ཚོད་འདྲ་བྱས་ན་ཡག་མོ་རེད་ཨོ། རེད་རེད་རེད། ད་དེ་སོ་སོ་མ་འོངས་པ་ལ་སོ་སོ་ལོ་70 80་ཆགས་ན་ཡུ་ཊུབ་ཅིག་བསྔོགས་ན་ཡ་སྔོན་མ་ལོ་ཆུང་ཆུང་སྒང་ལ་བྱེད་རྒྱུ་ཡོད་ར། ད་མེ་མོ་རི་དེ་ཚོ་ཡང་དོན་ནི་ར། རེད་རེད་རེད། དཔེ་ཡག་པོ་ཡོད་རེད་བསམ་གི་འདུག་ངའི་བསམ་པ་ལ། ཡ་ཡ་ད་ངས་མཆོད་པ་སོགས་པའི་ར། ལགས་སོ། སངས་རྒྱས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། སེང་གེ་མི་འདུལ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུ། ཤཱཀྱའི་རྒྱལ་པོ་ཞབས་ལ་མཆོད་པ་འབུལ། བྱང་ཆུབ་མ་གོ་ཀུན་འགྲོ་བ་སེམས་ཅན་གྱི་དབུ་ལ་ཐུགས་རྗེ་ཅན་གྱི་འགྲོ་ལ། སྤྱན་རས་གཟིགས་ལ་མཆོད་པ་འབུལ། ཞལ་ལག་མཉམ་པོ་གནང་གོ་དེ་ཨ་ལུ་སིབ་སིབ་ཞིམ་མདོག་གོ་སོ་ཤ་ཨ་ཅེ་ཞི་ལ་ཨ་ནི་དེ་ལ་བེ་ཚེ་གལ་ཡོད་མ་རེད། ཨ་ནི་དེ་ལ་ང་ཚོ་ཕག་ཤ་ལ་སི་ར་ཕག་ཤ་སྔོ་ཤ། ཕ་གི་ག་རེ་ངོ་ཚ། འདི་ང་དོ་པེ་ཡ་འདི་ཕྱི་ན་ཨ་ཅེ་ཡེ་ཤེས་སོ་ཤ་ཡ་དེ་ཨ་ལུ་སིབ་སིབ་དེ་ཡ། ཡ་ཡ་ཨ་ནི་ཚང་མ་སོ་སོ་ནང་མི་དང་གྲོགས་པོ་གྲོགས་མོ་མཉམ་དུ་འཆམ་པོ་བྱས་ནས་བཞུགས་རོགས་བྱེད། ཞིམ་པོ་ཚོ་ད། Very good. ག་ཡོད་མ་རེད། Very good. བྲོ་བ་ཨང་། དེ་ཅོ་ཐུབ་བསྟན་ཨ་ལུ་ས་དེ། ང་ད་ཨ་ལུ་དགའ་བོ་ཡོད། ཨ་ནི་བེ་ཚེ་དགའ་བོ་ཡོད། ཕག་ཤ་ཞེ་དྲག་དགའ་བོ་མེད་ཡ། ནས་ཞིམ་མདོག་གོ་བཟོ་ཤ། ཡ་ཡ་དེ་ད་ས་ད་ས་ཞིམ་པ་རེད། ལག་རྩལ་དེ། ཅ་ལོ། ཨ་ཅག་ཡེ་ཤེས་ཀྱི་ལག་རྩལ་ཅིག་ལྟ་འོ་ར་དེ། དེ་ལ། ཨ་ལུ་སིབ་སིབ། ཨ་ལུ་སིབ་སིབ་རེད་ད། ཡག་པོ་རེད། ཨ་ནི་མཉམ་དུ་བེ་ཚེ་དེ། བེ་ཚེ་དེ་ཡག་པོ་རེད། ཡག་པོ་ཡོང་། འདི་ག་རེ་ཕག་ཤ། ཕག་ཤ་བཙུན་མ་རེད། ཤི་ཙི་ལོ་ཡོད་མ། འདི་བཙུན་མ། ཕག་ཤ་ཞེ་དྲག་དགའ་བོ་མེད་ང་། འདི་ལ་ཟ་བོ་ཟེར། བཙུན་མ་ཞིམ་པོ། ཚི་གུ་ཟོས་མེད་ཨ། ཚི་གུ་དགའ་བོ་མེད་ཨ། ང་ཚོ་ཚང་མ་ཚི་གུ་དགའ་བོ་མེད་ཨ། འདི་དཔེ་ཞིམ་པོ་འདུག་ཨ་ལུ་སིབ་སིབ་དང་། བེ་ཚེ་ངོ་མ་དེ་ཡ། ཕག་ཤ་ཡང་ཁོ་རང་དགའ་བོ་ཡོད་ཚེ་རིང་ལ་ཡ། ཨ་ནི་ཨ་ཅག་ཡེ་ཤེས་དགའ་བོ་ཡོད་རེད། དང་ཚོད་ཟ། ཨ་ནི་ཕག་ཤ་སུ་ལ་དགའ་བོ་ཡོད་ལགས། ཕག་ཤ་གཅིག་སུ་དགའ་བོ་རག་གས། ཚུལ་ཁྲིམས་དཔལ་མོ་དགའ་བོ་ཡོད་རེད། མོ་ཕག་ཤ་དཔེ་དགའ་བོ་ཡོད་རེད་ཡ། ཡ་ཡ་རྣམ་པ་ལྷན་རྒྱས་ཚང་མ། རྣམ་པ་ལྷན་རྒྱས་ཚང་མ་སྟོན་གྱི་ཡོད་ཅེས་གོ། ཨ་ནི་ཚང་མ་ཉན་ཐུབ་འགྲོ་ཡོད་ར་ཡོད་ར། ཨ་ནི་སང་ཉིན་ཞོགས་པ་ཆུ་ཚོད་9་པ་ལ་ང་ཚོ་ཉིན་ཧ་པ་ཏི་སི་བི་ལ་འོང་འདི་རྒྱག་རེད། ཨ་ནི་སྟོན་གྱི་ཡོད་ཅེས་གོ་ཚང་མ་ཉན་ཐུབ་འགྲོ་ཡོད་ར་ཡོད། ཨོ་ཁེ་རྣམ་པ་ལྷན་རྒྱས་ཚང་མ་ད་ད་ལྟ་ཚེ་རིང་དང་ང་ཚོ་གཉིས་ཨ་པ་ཏི་སི་བི་ལ་སླེབས་ཚར་ཡིན་ར། ཨ་ནི་དེ་ལ་ཁ་ཟས་གྲ་སྒྲིག་བྱེད་དུ་ཡོད་ར། ཨ་ནི་ད་ལྟ་ཨ་མ་འགན་འཛིན་ལགས་ལི་ལ་ཟེར་ནས་ཁོ་རང་རྩིས་ལེན་གྱི་ལ་ཟེར་ར། དེ་ད་ཨ་པ་ཏི་སི་བི་གི་བཱ་སི་ཀེཊ་གྷ་རའུན་ཌ་ལ་སྒུག་བསྡད་ཡོད། དེ་ཨ་ཅག་ཡེ་ཤེས་ལགས། ཨ་ཅག་ཡེ་ཤེས་ག་ལ། ཨ་མ་མོ་རོ་འདི་ཕྱི་ལོགས་ལ་ཡོད་ལ་ཟེར། མ་ཚོ་བཏང་དགོས་ལ་ཟེར། བཏང་དགོས་ལ་ཟེར། རྩིས་ལེན་ག་ལི་ར། ཡ་ཡ་ང་ཚོ་ད་ལྟ་འདི་ལ་སྒུག་བསྡད་ཡོད་ར། འདི་ཕར་རྩིས་སྤྲད་ཨ་ནི་ང་ཚོ་གཉིས་གཙུག་ལག་ཁང་ལ་འགྲོ་ཡ་ཡིན། ཨ་ནི་ཡག་པོ་ཆགས་སོང་ད། འདི་ཨ་ཅག་ཡེ་ཤེས། མདང་དགོང་སྐྱིད་པོ་བྱུང་སོང་། ཁ་ལག་ཞིམ་པོ་ཞིམ་པོ་ཟ་ཡིན་པ། ཡ་ཡ། ཡ་ཡ་ད་ག་ད་ལྟ་སྒུག་བསྡད་ཡོད་ར། ཨ་ནི་སླེབས་སོང་ན་འདི་རྩིས་སྤྲད། ང་ཚོའི་མར་ལོག་འགྲོ་ཡ་ཡིན། ཁ་ཟས་སླེབས་བསྡད་ཡོད་རེད་ད། དེ་རིང་སློབ་གྲྭ་ཕྲུ་གུ་ཚོ་ཟ་ཡ་རེད་དེ། བི་ཟླ་བ་སྒྲོལ་མ་ཁ་ཟས། སློབ་གྲྭ་ཕྲུ་གུ་ཚོ་ཟ་ཡ་རེད་ད་ཡང་། སློབ་གྲྭ་ཕྲུ་གུ་ཚོ་ཟ་ཡ་རེད། ཡ་ཡ་སྟོན་གི་སྟོན་གི་བྱེད་དགོས་ལ། སྟོན་གི་སྟོན་གི་བྱེད་དགོས། སི་འདི་པོལ་ཆེ་ཤོས་རོ། ཁ་ཟས་ཤོང་མ་ར། སྟོན་གི་སྟོན་གི་བྱེད་དགོས། ཨོ་ཁེ་རྣམ་པ་ལྷན་རྒྱས་ཚང་མ་ད་ང་ཚོ་དེ་རྩིས་སྤྲད་ར། དེ་ད་ལྟ་དམྱལ་བ་ར་ར་རྒན་དམྱལ་བ་ར། དེ་རྩིས་སྤྲད་ར་དེ་ལ་ང་ཚོ་ཁ་ཟས་250་ཡོད་རེད་ཡ། འོ་འདི་ནི་རྒན་ལགས་ལ་རྩིས་སྤྲད་ཤག་སློབ་གྲྭ་ཕྲུ་གུ་ལ་སྤྲད་ཤག་ར། ལགས་སོ་ལགས་སོ་ཡ་ཡ། ཞལ་འདེབས་250་ཏག་ཏག་ཡོད་ར། སློབ་གྲྭ་ཕྲུ་གུ་ཚོ་སྤྲད་ཤག་ཡ་ར། འདི་ད་ལྟ་ང་ཚོ་རྩིས་སྤྲད་ཚར་ཡིན་ཁོང་ལ། བླུགས་དང་བླུགས་བཞིན་པ་ཡིན། དེ་ཚེ་རིང་བླུགས་འདི། ཉེ་པ་ལགས། ཉེ་པ་ལགས་ལ་རྩིས་སྤྲད་ཤག་ཡིན། ཁོ་རང་ཚོ་སློབ་གྲྭ་ཕྲུ་གུ་ལ་བགོ་བཤའ་རྒྱག་ཤག་རེད་ལགས་སོ་ར། ཡ་ཡ། ཡ་ཡ་སྟོན་གི་སྟོན་གི་ཤོག་ངས་བླུགས། ཨོ་ཁེ་རྣམ་པ་ལྷན་རྒྱས་ཚང་མ་ད་ལྟ་ང་ཚོ་གི་ཁ་ཟས་250་དེ་ཉེ་བ་ལགས་ལ་རྩིས་སྤྲད་ཚར་ཡིན་ར། ཉེ་བ་ལགས་ཐུགས་རྗེ་གནང་། སློབ་གྲྭ་ཕྲུ་གུ་ཚོ་ལ་བགོ་བཤའ་རྒྱག་ཤག་རེད། ཡ་ཡ་བའི་ཚེ་རིང་། ཡ་ཡ། ད་ང་ཚོ་འགྲོ་ཡ། མར་ལས་ཀ་ཡོད་གཙུག་ལག་ཁང་ལ་ཡོད། ཡ་ཡ་སྟོན་གི་སྟོན་གི་བྱེད་གོ། ཨོ་རྣམ་པ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོ་གཉིས་གཙུག་ལག་ཁང་ལ་སླེབས་ཡིན་ར། ཨེ་ད་ལྟ་ང་ཚོ་གཉིས་དངོས་གནས་ཆ་ས་ཡིན་དེ་ལ། གཙུག་ལག་ཁང་ནང་ལོགས་ལ་ད་ལྟ་སེ་ཀོང་སྦྱང་ཡ་དང་འོ་འདི་སྦྱང་ཚར་ཡིན་ར། ཨ་ནི་ཨ་རི་ལ་ཡོད་པའི་ཨ་ཅག་མོ་རང་ལ་སེ་ཀོང་སྦྱང་ཤོར་ཟེར་ལ་ཟེར་ར། འོ་འདི་ང་ཚོ་གཉིས་ད་ལྟ་སྦྱང་ཚར་ཡིན་ར། ཨ་ནི་དཔེ་ཡག་པོ་ཆགས་སོང་དེ་རིང་ཡ། ཨ་ནི་ཁ་རྩེ་དེ་ཚོ་ད་ལྟ་ཨ་པ་ཏི་སི་བའི་སྤུ་གུ་དེ་ཚོ་གི་ད་ལྟ་ནེ་པ་ལ་ལ་རྩིས་སྤྲད་ཚར་ཡིན་ར། ཨ་ཁོང་རང་ཚོ་གི་མར་བགོ་བཤའ་རྒྱག་འགྲོ་ལ་ཟེར་ར། ཨ་ནི་མཉམ་དུ་ང་ཚོ་འདི་ལ་གཙུག་ལག་ཁང་ལ་ཡོང་། ཨ་ནི་འདི་ལ་བསྔོ་རྟེན་དང་སྐྱབས་རྟེན་དང་ཚང་མ་བཞག་ཡ་ར་ཟེར་ར། ཨ་ནི་ཞོར་ལ་ཨ་ཅག་མོ་རང་གིས་ད་ལྟ་སེ་ཀོང་ཅིག་སྦྱང་ཤོར་ཟེར་ལ་ཟེར་ར། འོ་འདི་དེ་སྦྱང་ཚར་ཡིན་ར། ཨ་ང་ཚོས་ད་ལྟ་སྐོར་ར་གསུམ་རྒྱག་ཨ་ནི་ང་ཚོས་བིལ་ལ་ཕར་ལོག་འགྲོ་ཡ་ཡིན། ཨ་ནི་དེ་རིང་གི་བརྙན་ཐུང་དེ་ནི་དེ་ག་རང་མཇུག་སྒྲིལ་ཡ་ར། ཨ་ནི་ཚང་མ་སོ་སོ་ཕ་མ་སྤུན་ཀྱག་གྲོགས་པོ་གྲོགས་མོ་ནང་མི་མཉམ་དུ་ཡ་འཆམ་པོ་བྱས་ནས་བཞུགས་རོགས་ཅིག་ལབ་ཡ་ར། ཡང་དེ་རེད། ཨ་ནི་ནེག་སི་ཝི་ལོག་ལ་མཇལ་ཡོང་། ཨ་ནི་ལོ་གསར་སླེབས་རོགས་ཡོད་རེད། ཨ་ནི་ཚང་མ་དགའ་དགའ་སྤྲོ་སྤྲོ་བྱས་ནས་བཞུགས་རོགས་ཅིག་ལབ་ཡ་ར། ཡ་མ་རེད། བའི། ཚེ་རིང་། དྷ་རམ་ས་ལ་ལ་ཡོད། ཡ་ཡ་བའི། ཚེ་རིང་།